ད་ལྟ་ང་ཚོའི་གསར་འགོད་པ་རྣམ་རྒྱལ་ཤཱསྟྲི་ལགས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་དུ་ཡོད། རྣམ་རྒྱལ་ལགས་ཀྱིས་ཐེངས་འདིའི་བརྟན་བཞུགས་ཀྱི་གྲ་སྒྲིག་དང་བླ་ཆེན་ཁག་གི་ཚོགས་འདུའི་སྐོར་ལ་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་སུ་བཅར་འདྲི་ཁག་ཅིག་ཞུ་རྒྱུ་རེད། རྣམ་རྒྱལ་ལགས། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་དང་ཨ་ནི་དེ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་གཉིས་དེ་ཆེད་མངགས་ཨ་ནི་ཅིག་བརྟན་བཞུགས་འབུལ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་ནས་ཨ་ནི་ད་རེས་ཐད་ཀར་ང་ཚོ་འདུག་བྱས་ད་བརྟན་བཞུགས་ཀྱི་གྲ་སྒྲིག་དང་དེ་ག་ནང་བཞིན་སང་ཉིན་ནས་བྱས་12་བར་འདུག་བྱས་སྐུ་འཛོམས་གནང་གི་ཡོད་པ་ཙང་དེའི་གི་ཅིག་ཚོགས་འདུའི་གི་གྲོས་གཞི་ལ་སོགས་པ་དེ་འདྲའི་སྐོར་ལ་ཡ་ཨ་ནི་ཆོས་རིག་དྲུང་ཆེ་དོན་གྲུབ་རྡོ་རྗེ་ལགས་ལ་ཡ་ང་ཚོ་བཀའ་འདྲི་ཁག་ཞུ་གི་ཡིན། དོན་གྲུབ་རྡོ་རྗེ་ལགས་ང་ཚོ་ད་རིང་ལས་རིམ་ཕེབས་པ་ལ་ཐོག་མར་ངས་འཚམས་འདྲི་ཞུ་ས་ཆབས་ཅིག་དང་པོ་དེ་ལ་ད་གཙུག་ལག་ཁང་ནང་ལ་ཡ་ཅིག་གི་ཚེས་21་ཉིན་མོ་དེ་ལ་ད་བརྟན་བཞུགས་རྒྱས་པ་འདུག་ཅེས་ཕུལ་ཡས་ཐུགས་གཏན་འཁེལ་ས་ཡོད་རེད། བྱས་ཙང་ད་ལྟ་བར་རྣམ་པ་ཚོ་ད་བརྟན་བཞུགས་ཀྱི་གྲ་སྒྲིག་དེ་ཕལ་ཆེར་ལོ་གཅིག་གཉིས་གོང་ནས་ཕལ་ཆེར་འདུག་ཅེས་གནང་ཡོད་ས་རེད། ད་ད་ལྟའི་ཆ་ལ་ཡ་ད་གྲ་སྒྲིག་དེ་ཚོ་ག་འདྲའི་རབ་ཅིག་སྒང་ལ་ཡ་ཕེབས་བསྡད་ཡོད་ན། དང་པོ་ཐོག་མ་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ཐམས་ཅད་ལོ་ལ་ཡ་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་འདུག་ཞུ་ཡ་ཡིན། ད་ལྟ་འདི་ནས་བཀའ་འདྲི་གནང་བ་ནང་བཞིན་ད་ང་ཚོ་ཐོག་མ་ང་རང་ཚོ་ད་ལྟ་ཅིག་བོད་མིའི་སྒྲིག་འཛུགས་ནས་ཨ་ནི་བོད་གཞུང་མང་ཐུན་མོང་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་དང་ཨ་ནི་སྟབས་བསྟུན་ཞུས་བྱས་བྱས་ནས་ཀྱི་ཨ་ནི་ད་བརྟན་བཞུགས་རྒྱས་པ་ཅིག་འདུག་བྱས་བྱས་ནས་ཀྱི་ཨ་ནི་བསྟར་འབུལ་ཞུ་ཡག་གི་འདུག་ཡ་སྙན་སེང་འདུག་བསྒྲོན་པ་རེད། ཨ་ནི་འདི་སྔོན་ལ་ཡ་ད་ལྟ་ང་རང་ཚོ་མདོ་སྨད་ཆོལ་ཁའི་གི་ཡང་ཁོ་རང་ཚོ་གྱ་སྟོན་ག་ཚོད་པ་རེད། གྲ་སྒྲིག་ཚོགས་ཆུང་གི་ཐོག་ནས་ཡང་ཨ་ནི་བརྟན་བཞུགས་ཅིག་ཡང་སྙན་སེང་བསྒྲོན་ནས་འདུག་ཡོད་པ་ཡིན་ས་རེད། འདིའི་མཚམས་དེ་བ་ལས་ད་ལྟ་ཅིག་རི་བོ་དགེ་ལུགས་སྤྱི་ཐོག་ནས་ཡང་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་80ལ་ཡང་ཕེབས་པའི་གི་ཨ་ནི་སྐུའི་འཁྲུངས་སྐར་དང་ཨ་ནི་སྟབས་བསྟུན་ཞུས་བྱས་ཅིག་ནི་ཨ་ནི་བརྟན་བཞུགས་རྒྱས་པ་ཞིག་འདུག་ཕུལ་ཡག་གི་ད་ག་འདྲ་ང་ཚོ་ཚན་པ་གསུམ་ཐོག་ནས་འདུག་སྔ་རྗེས་འདུག་ཟེར་བྱས་ནས་ཡང་ཨ་ནི་སྙན་སེང་ཞུས་པ་དེ་ཨ་ནི་ཡ་གའི་དགའ་ལྡན་ཕོ་བྲང་ནས་ཨ་ནི་མར་བཀའ་ཕེབས་ཡག་ལ་ཡ་ཨ་ནི་ད་རེས་བོད་མིའི་སྒྲིག་འཛུགས་ཨ་ནི་ད་ག་ནང་བཞིན་མདོ་སྨད་ཆོལ་ཁ་ཨ་ནི་རི་བོ་དགེ་ལུགས་པའི་ཨ་ནི་སྤྱི་ཚོགས་ཐོག་ནས་ཨ་ནི་སྙན་ཞུ་ག་ཟེར་རེད། བརྟན་བཞུགས་ཨ་ནི་འདུག་སྙན་སེང་བྱུང་བ་དེ་གྱད་དེ་ཨ་ནི་ད་ད་ཆ་དེ་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་བྱས་ནས་ཨ་ནི་དུས་ཚོད་གཅིག་ལ་ཡ་ཨ་ནི་འདུག་ཕུལ་ན་འགྲིག་གི་འདུག་ཟེར་བཞིན་འདི་འདྲས་བཀའ་ཕེབས་པ་ནང་བཞིན་ང་རང་ཚོ་དེ་དུ་བ་ཅིག་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ད་ལྟ་ཞུས་པ་ནང་བཞིན་དེ་མདོ་སྨད་ཆོལ་ཁའི་གྱ་སྟོན་ལྷན་ཚོགས་རེད། ད་ག་ནང་བཞིན་རི་བོ་དགེ་ལུགས་པའི་ད་ལྟ། Cyprus. So ང་ཚང་མ་གི་ཐོག་ནས་ད་དེ་ཚོ་ཕར་གོ་བསྡུར་གནང་བྱས་བྱས་ནས་ཀྱི་ང་ཚོ་ཐོག་མ་ད་ཟླ་ཉིན་ཕྱི་ཟླ་2014ཕྱི་ཟླ། ཟླ་དཀྱིལ་དེ་བ་ནས་ད་ལོ་དཀྱིལ་དེ་བ་ནས་ང་ཚོ་འདུག་བྱས་བྱས་ནས་ད་ང་ཚོ་བརྟན་བཞུགས་གྲོས་གཞི་ཅིག་འབུལ་ཚན་ཚོགས་པ་ད་དེའི་གྲ་སྒྲིག་བྱེད་ཡག་གི་དེ་གྱད་ཀྱི་ཁོ་དེའི་ཐོག་ལ་ང་ཚོ་ཚོགས་ཆུང་ཟུར་དུ་བཙུགས་བྱས་བྱས་ནས་ད་ལྟ་དེའི་གོང་དུ་ཞུས་པའི་ཚན་པ་དེ་ཚོའི་ཐོག་ཚོགས་ཆུང་ཟུར་དུ་བཙུགས་བྱས་བྱས་ནས་འདུག་ཟེར་གྱི་ང་ཚོ་འོག་གྲབས་དུ་ཞུ་དང་ཞུ་མུས་ཡིན། ད་ད་རིང་གི་ཟླ་ཚེས་ལ་ཡ་ཨ་ནི། ནང་བཞིན་ད་ང་ཚོ་བརྟན་བཞུགས་ཀྱི་ཕ་གིར་ཅིག་རྨང་གཞིའི་གྲ་སྒྲིག་གི་ཚང་མ་ཐམས་ཅད་ལ་དུ་ལེགས་པར་གྲུབ་ནས་ཀྱི་ད་ད་ལྟ་ཅིག་དེ་དེ་བ་ཅིག་གྲ་སྒྲིག་གི་ཕ་གིར་གནད་དོན་ཆུང་དག་ཁ་ཤས་མ་གཏོགས་ཅིག་གི་ཨ་ནི་གཞི་རྩ་ད་ཅིག་གྲ་སྒྲིག་ཞུ་བ་ཨ་མ་འདི་གས་ཚང་མ་ལ་དུ་གྲུབ་ནས་ཡོད་ཟེར་ཞུ་བ་ཡིན། སྐུ་མདུན་ལ་ད་ད་ལྟ་ཁ་སང་ཁེ་ཉིན་ཞོགས་ཀ་རྟག་པར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལ་ཡ་ཅིག་དགའ་ལྡན་ཁྲི་པ་དབུ་བཞུགས་ཐོག་ནས་ད་ལྟ་ད་ཅིག་སྐུ་ཚེ་ཚེ་སྒྲུབ་ཀྱི་ད་ལྟ་ཅིག་ཆོ་ག་ཅིག་བསྐྱངས་གནང་བཞུགས་འདུག་བྱས་ཙང་དེ་རིང་སྐུ་ཚེ་ཚེ་སྒྲུབ་ཆོ་ག་བསྐྱངས་ཡ་དེ་ནམ་རྒྱུན་སྤྱི་བཏང་བརྟན་བཞུགས་ག་དུས་ཡིན་ན་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་ན། ད་རེས་དེ་སྐུ་ཚེ་ཚེ་སྒྲུབ་ཀྱི་ད་ཉིན་ཕལ་ཆེར་བཞི་ལྔ་ཅིག་གི་དེ་འདྲ་གནང་ཡ་དེ་ཁོ་དམིགས་བསལ་གྱི་ཅིག་ཡིན་མིན་ན་ག་འདྲ་གནང་། ད་སྤྱི་བཏང་ད་བརྟན་བཞུགས་ཀྱི་ཕ་གིའི་སྐབས་ལ་ཡ་ཨ་ནི་ཅིག་སྐུ་ཚེ་ཚེ་སྒྲུབ་ཞུ་ཡ་དེ་ད་ཁོ་ཆོས་ཕྱོགས་ཀྱི་བྱ་བ་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ནམ་རྒྱུན་ང་ཚོ་དེ་དུ་བ་ད་མང་ཆེ་བ་འདྲ་པོ་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཐོག་ནས་འདུག་སེ་ཐུགས་འགན་བཞེས་གནང་གི་ཡོད་རེད། ད་ད་རེས་དེ་ང་ཚོས་གལ་ཆེ་དོན་ཆེ་ལྷག་དོན་དུ་ང་ཚོ་ག་ཞུ་དགོས་རེད་པས། ད་དུས་ཚིགས་ཨ་ནི་ཅིག་གལ་ཆེན་པོ་ཨ་ནི་དཀོན་པོ་དེ་འདྲས་ཅིག་གི་ཐོག་ལ་ཡ་ད་ང་ཚོ་དེ་ཚན་པ་གསུམ་གྱི་ཨ་ནི་ད་བརྟན་བཞུགས་ཕུལ་ཡག་གི་ང་ཚོ་ལ་ཡ་སྐལ་བཟང་གི་གོ་སྐབས་འདུག་ཐོབ་ཡོང་དུས་ཙམ་པ་ལ་ད་དེ་དངོས་གནས་ཚང་མས་ཀྱི་གལ་ཆེ་དོན་ཆེ་ཅིག་ཡིན། ད་དེའི་ཐོག་ལ་ཡ་ཅིག་གཟབ་ ག་རེ་གཟབ་གཟབ་ཅིག་དང་ད་ག་རེ་རྒྱས་རྒྱས་ཅིག་ཏུ་ཞུ་ཡག་གི་ང་ཚོས་ཀྱི་ཨ་ནི་གོ་བསྡུར་ཞུས་བྱས་ནས་ཀྱི་ཨ་ནི་མཐའ་མའི་གི་ད་ད་ལྟ་དེ་ནས་གསུངས་པ་ནང་བཞིན་རྣམ་རྒྱལ་ལགས་ཀྱིས་ཨ་ནི་ད་ལྟ་ཅིག་གདན་ས་ཆེན་པོ་གསུམ་གྱི་ཨ་ནི་ག་ཟེར་དགོས་རེད། ད་ལྟ་ང་ཚོ་སྐྱབས་རྗེ་ད་ལྟ་དགའ་ལྡན་ཁྲི་པ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ཤར་པ་ཆོས་རྗེ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་བྱང་ཆོས་རྗེ་རིན་པོ་ཆེ་དབུས་པའི་གི་ཨ་ནི་ཅིག་གདན་ས་ཁག་གི་ཨ་ནི་དགེ་མཁན་ལས་ཟུར་རྣམ་པ་དང་། ཨ་ནི་ད་ག་ནང་བཞིན་དགེ་བཤེས་མང་པོ་ཅིག་བྱས་ཤིང་། ད་ཁོང་ཚོ་དེའི་ཐོག་ལ་ཡང་ད་ལྟ་དེ་བ་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཡང་ད་ཁ་སང་ནས་འཛུགས་བྱས་བརྟན་བཞུགས་དེ་སྒྲུབ་ཞག་ནང་དུ་ཕེབས་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་ད་ད་ལྟ་ཁ་སང་སྤྱི་ཟླ་6་པའི་ཚེས་15་འི་ཞོགས་པ་ཆུ་ཚོད་6་པ་ནས་ཨ་ནི་བརྟན་བཞུགས་ད་ལྟ་ཚེ་སྒྲུབ་དེ་གས་འདུག་བྱས་ཤིང་གཙུག་ལག་ཁང་ལ་ཡང་འགོ་འཛུགས་འདུག་ཞུས་ཡིན། ཞུས་འདུག་ཟིན་ཞེས་ཞུ་བ་ཡིན། དེ་ལྟ་ནས་ཁོང་ད་ལྟ་བརྟན་བཞུགས་ཀྱི་ཚེ་སྒྲུབ་འདི་ནང་ལ་ཡང་དགེ་འདུན་གྱི་ཞལ་གྲངས་འབྱོར་བ། ལགས། དགེ་འདུན་ཞལ་གྲངས་འདི་དཔེར་ན་ད་ལྟ་ཅིག་ཕེབས་ཡས་འདི་ད་དགའ་ལྡན་ཁྲི་པ་དབུ་བཞུགས་ཐོག་ལ་ཤར་བྱང་ཆོས་རྗེ་གཉིས་དང་ཨ་ནི་གདན་ས་ཁག་ནས་ད་གྲྭ་པ་མང་པོ་ཞིག་བྱས་དུས་གང་ལྟར་གྲངས་ཀ་དེ་125་ཅིག་དང་པོ་དེ་113་བྱས་རྗེས་ལ་ཡང་125་ལ་ཡང་འདུག་བྱས་གཏན་འབེབས་གནང་འདུག་བ། དེ་དམིགས་བསལ་གྱི་ཡང་ཅིག་དགོས་པ་རྒྱུ་མཚན་དང་ཁྱད་ཆོས་རུ་གཟིགས་ནས་འདུག་བྱས་གྲངས་ཀ་ཞིག་གཏན་འབེབས་གནང་བ་ཡིན་ན་ག་འདྲས་ན། རེད། ད་གཙོ་བོ་ད་ལྟ་ང་ཚོ་ཅིག་གངས་ཅན་པ་འདི་ཚོ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་བཀའ་སློབ་བཟང་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་113་འདུག་ཟེར་བཞིན་གྱི་ཨ་ནི་བོད་ཀྱི་རྩ་དོན། ཨ་ནི་ད་ག་ནང་བཞིན་འགྲོ་བ་ཀུན་གྱི་ཨ་ནི་བདེ་དོན་ཐོག་ལ་ཡ་ཨ་ནི་ཚུར་ཞུགས་གནང་གི་ཟེར་བཞིན་ནི་ང་ཚོ་ལ་ཡ་བཀའ་བཞེས་བཟང་པོ་ཅིག་དེ་ཡོད་དུས་ཙམ་པ་ལ་ཡ། ཨ་ནི་དགེ་འདུན་པ་དངོས་གཞི་བྱས་པ་འདི་113་རེད། ཡིན་ནའི་ང་ཚོ་ད་ལྟ་བསྡད་དེ་པ་ཅིག་འབྲེལ་ཡོད་བླ་ཆེན་ཁག་ལ་ཡ་ཨ་ནི་བཀའ་འདྲི་དགོངས་སྐོར་ཞུས་པའི་སྐབས་ལ་ཡ་ད་འདི་རྩ་བའི་113་རེད་དེ། ཡིན་ནའི་འདི་ལས་སྒང་ལ་ཡ་ད་ཚོད་མང་བྱུང་པ་ཡིན་ན་ད་ལྟའི་ཁོ་ག་ཟེར་དགོས་རེད། གཡང་རྩེའི་སྒང་ལ་ཡར་འགྲོ་རེད་མ་གཏོགས་ཅིག་ཁོ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་འདི་ཡག་ག་བྱུང་། འདིའི་སྒང་ལ་མང་བ་བྱུང་བ་ཡིན་ན་ཡག་པོ་རེད་ཟེར་འདི་འདྲའི་བཀའ་ཕེབས་པ་ལ་བརྟེན་ནས་ཀྱི་ཨ་ནི་ང་ཚོ་ད་འདི་དགེ་འདུན་པ་ཞལ་གྲངས་125་ད་འདུག་ཞེས་གདན་ཞུ་ཞུ་ཡག་གི་རྒྱུ་མཚན་དེ་འདུག་ཟེར། དེ་ནས་གོང་མཐའ་མ་དེ་ཅིག་ག་ནས་ཞུ་ཚོ་ད་དེ་གྲ་སྒྲིག་ཚོགས་ཆུང་དེ་དཔེར་ན་ད་ཆོས་རིག་ལས་ཁུངས་ན་མ་གི་ཆོས་རིག་ལས་ཁུངས་ནང་ནང་ཞུ་གི་འདུག་ཨ་ནི་ད་ལྟ་ཅིག་མདོ་སྨད་ཡིན་ན་མདོ་སྨད་ཀྱི་ལས་ཁུངས་ལོགས་ཀ་ཟིན། ཨ་ནི་ད་ནང་བཞིན་དགེ་ལུགས་ཡིན་ན་དགེ་ལུགས་ལོགས་ཀ་ཟིན་ཤག་རྣམ་པ་ཚོ་ཡང་ཅིག་ཕྱག་ལས་དེ་གི་གྲ་སྒྲིག་གནང་ཡ་དེ་ཚོ་ཕྱག་ལས་དེ་གི་ཕར་ལས་བགོས་ཤིག་སྐྱོན་པའི་དབང་གིས་ལོགས་ཀ་ཟིན་གནང་བ་ཡིན་ན་ག་འདྲ་ཡིན་ན། ད་འདུག་སེ་རྩ་བའི་ད་ལྟ་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཡིན་ན་ད་འདས་མ་གི་གངས་ཅན་སྐྱིད་གཤོངས་རྡ་རམ་ས་ལ་ལ་ལས་ཁུངས་དང་འདུག་སེ་ཡོད་པ་རེད། ད་ག་ནང་བཞིན་ཁོ་རང་ཚོ་དེ་དུ་བ་མདོ་སྨད་ཆོལ་ཁ་ཡིན་ན་ཁོ་རང་ཚོ་དེ་ས་གནས་ལས་ཁུངས་བྱས། ད་ག་ནང་བཞིན་རི་བོ་དགེ་ལུགས་པ་ཡིན་ན་ཁོ་རང་ཚོ་དེ་ས་གནས་ཀྱི་ད་ཡིག་ཚང་འདྲ་པོ་ཞིག་ཡོད་རེད། ཡིན་ནའི་ང་ཚོ་དེ་བརྟན་བཞུགས་དང་འབྲེལ་བའི་གི་ཨ་ནི་ལས་དོན་འདི་གས་དེ་སྐབས་དེ་དུས་ལ་ཡང་ང་ཚོ་ཚོགས་མི་ད་གིན་ཞུས་པ་ནང་བཞིན་ཚོགས་ཆུང་ཡོད་རེད། ཚོགས་ཆུང་ནང་གི་ཚོགས་མི་འདི་གས་དེ་ཨ་ནི་དུ་ཚོགས་འདུ་ཚོགས། འདིའི་ཐོག་ལ་ཡང་གྲོས་དེ་ང་ཚོ་བཀའ་བསྡུར་གནང་། ཨ་ནི་ལས་འགུལ་སྐྱོན། ད་ག་རང་འདི་གས་དེ་ང་ཚོ་བཀའ་བསྡུར་ག་རེ་བྱུང་བ་འདི་གས་དེ་མར་ཚིག་ཐོ་ལ་མར་ཕབ་བྱས་བྱས་ནས་གི་འདི་ལ་ཡང་ཚིག་ཐོ་འདི་ལ་ཡང་གཞི་བཞག་ནས་གི་ལས་དོན་གཅིག་གྲུབ་པ་དང་ཡང་ལས་དོན་དེ་དེ་བ་གསར་པ་དེ་འདྲ་ཐོན་ཡོང་དུས་ཙམ་པ་ལ་དེ་ཡང་བསྐྱར་དུ་དེ་ཚོའི་ཐོག་ལ་ཡང་ང་ཚོ་ཚོགས་འདུ་བྱས་བྱས་ད་ང་ཚོ་ད་ལྟ་བརྟན་བཞུགས་འདུག་བྱས་ཤིང་ང་ཚོ་མཉམ་དུ་ཕུལ་ཡག་གི་ཨ་ནི་ང་ཚོ་གོ་སྐབས་ཆགས་པ་ནས་ད་ལྟ་བར་དུ་ང་ཚོ་ཚོགས་འདུ་སྔ་རྗེས་འདུག་བྱས་ཤིང་ཚོགས་ཡོད་རེད་ཞེས་ཞུ་བ་ཡིན། དེ་ནས་ཁོང་ད་སང་ཉིན་ནས་ཅིག་བོད་ཀྱི་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་ད་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12་པ་དེ་འདུག་བྱས་སྐོང་ཚོགས་གནང་གི་འདུག་བ། འདི་སྐོང་ཚོགས་གནང་ཡས་འདི་ད་རེས་ད་ཅིག་བརྟན་བཞུགས་དང་ཨ་ནི་གྱ་སྟོན་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་སྐོང་ཚོགས་གནང་བ་ཡིན་ན་ཁོ་དུས་ཚོད་འདི་ཅིག་ད་རེས་གནང་ཡས་འདི་རྒྱུ་མཚན་ལ་ཅིག་ག་རེ་གཟིགས་ན། ད་གཙོ་བོ་ད་ལྟ་དེ་ན་ག་ཟེར་དགོས་རེད། ང་ཚོ་ད་ལྟ་བོད་ཀྱི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཨ་ནི་དབུ་བླ་རྣམ་པའི་གི་ད་ལྟ་ཅིག་ཆོས་ཚོགས་གནང་ཡག་དེ་ཕྱི་ལོ་1963་ཟླ་བ་11་པའི་ནང་ལ་ཡང་ཐོག་མ་དེ་འདུག་བྱས་ཤིང་གནང་ཡག་དེ་དབུ་བརྙེས་ཤག་ད་འདིའི་རྗེས་ལ་ཡང་ད་དེ་ཅིག་ང་ཚོ་སྲོལ་དེ་མར་འདུག་བྱས་ཤིང་ཆོས་རིག་ལས་ཁུངས་ཀྱི་ཨ་ནི་འགན་འདུག་བྱས་ཤིང་ཞུས་པའི་ཐོག་ནས་ཨ་ནི་ང་ཚོ་ད་ལོ་གཅིག་སྐབས་རེ་ང་ཚོ་ལོ་འགྲིག་ཆ་ར་བྱས་བྱས་སྐབས་རེ་གནང་ཆ་ར་བྱས་བྱས་ད་ད་ལྟ་བར་དུ་འདུག་བྱས་ཤིང་ཚོགས་འདུ་སྐོང་ཚོགས་ཞུ་དང་ཞུ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡང་ད་2011་ལོ་ལ་ཡང་ང་ཚོ་ཚོགས་ཆེན་ཐེངས་11་པ་དེ་དེ་ཡང་རྡ་རམ་ས་ལ་ད་ལྟ་སྐོང་ཚོགས་གནང་བ་རེད། འདིའི་ཚོགས་མགོན་དབུ་བཞུགས་ཚོགས་མགོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆིབས་བསྒྱུར་ཞབས་སོར་དུ་འཁོད་བྱུང་ཞེས་བཀའ་སློབ་དང་དེ་ཚོ་ཕེབས་པའི་གནས་ཚུལ་བྱུང་ཡོད་རེད། ད་ད་ལྟ་དེ་ད་རེས་ང་ཚོ་ཅིག་སྐུའི་འཁྲུངས་སྐར་ད་དགུང་ལོ་80་ལ་ཡ་བཞེངས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་དགོས་ཡ་དེ་ད་དེའི་ནང་ལ་ཡ་ཅིག་བླ་ཆེན་ མང་པོ་ཅིག་ང་ཚོས་ད་ངེས་པར་དུ་དེའི་ནང་ལ་ཡང་ཞབས་སོར་འཁོད་ཐུབ་ཡ་དེ་ང་ཚོ་གཙོ་བཟུང་ཞུ་གི་ཡོད། གང་ཡིན་ཞེས་ཞུས་པ་ཡིན་ན་ད་འདི་གའི་ཐོག་ལ་ཡང་ཨ་ནི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ང་རང་ཚོ་བོད་པའི་ནང་བསྟན་གྱི་ཨ་ནི་ཆོས་ཕ་གའི་ཆོས་ཕྱོགས་ཀྱི་བྱ་བ་དང་འབྲེལ་བའི་གི་གནད་དོན་ཨ་ནི་གནད་འགག་ཆེན་པོ་མང་པོ་ཅིག་ད་ང་ཚོས་ཀྱི་ཆོས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་ས་འདི་ད་ཆོས་ཚོགས་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་དེ་ཆོས་ཚོགས་འདིའི་ནང་ལ་ཡང་ཨ་ནི་ང་ཚོ་ཅིག་ད་གིན་ཞུས་པ་ནང་བཞིན་ད་ང་རང་ཚོ་ཆོས་བརྒྱུད་ཁག་གི་ཨ་ནི་དབུ་བླ་རྣམ་པ་འདི་ང་ཚོ་ཞབས་སོར་འཁོད་ཐུབ་པ་ཞུ་ཡག་འདི་ཨ་ནི་ང་ཚོ་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ད་རེས་དེ་བརྟན་བཞུགས་དེ་ད་ཚང་མ་ལོག་འདུག་བྱས་ཤིང་གི་ཞུས་གནང་གི་ཡིན་དུས་ཙམ་པ་ཨ་ནི་འདི་ད་ཅིག་ང་ཚོ་དུས་བསྟུན་ར་ཞུས་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ལ་དགེ་མཚན་ཡོད་པ་ཅིག་དང་དེ་འདྲས་ཀྱི་འདི་བྱས་ནས་འདི་ག་ཚོད་རེད། འདི་ད་ཅིག་ག་ཚོད་རེད། འདི་མ་བསྒྲིགས་ལྷུན་གྲུབ་ཀྱི་ཐོག་ནས་ད་དེ་འདྲའི་མཉམ་དུ་འཁེལ་བ་ཅིག་ལ་ཡང་ངོས་འཛིན་ཞུས་ནས་ཕལ་ཆེར་འགྲིག་གི་ཡོད་རེད་བསམ་གྱི་འདུག། དེ་ནས་ད་གནངས་ཉིན་ནས་ཉི་མ་གསུམ། ད་སང་ཉིན་ཉི་མ་གསུམ་འདུག་བྱས་ཚོགས་ཆེན་ཚོགས་གནང་གི་ཡོད་རེད། དེ་རིང་ཚོགས་ཆེན་ནང་ལ་ཡང་ད་ཅིག་གི་བརྗོད་གཞི་དང་བཀའ་བསྡུར་གནང་ཡའི་བརྗོད་གཞི་གཙོ་བོ་རུ་དེ་ག་རེ་ག་རེ་ཞིག་བཞག་གནང་ཡོད་ན། ད་ད་ལྟ་ཚོགས་འདུའི་ནང་ལ་གཙོ་བོ་ད་ང་ཚོ་ནམ་རྒྱུན་ནས་འདི་རེད། ད་ང་ཚོ་གལ་ཆེ་ཤོས་དེ་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྔ་རྗེས་བཀའ་སློབ་ཀྱི་དགོངས་དོན་ལ་ཡ་ད་ཅིག་གདན་ས་རིས་མེད་ཀྱི་ཅིག་ཆོས་སྡེ་ཁག་ད་ག་ནང་བཞིན་གདན་ས་ད་ག་ནང་བཞིན་བཤད་གྲྭ་སྒྲུབ་གྲྭ་དེ་ཚོའི་ནང་ལ་ད་བསླབ་པ་སློབ་གཉེར་འདི་སྤུས་དག་པོ་ཞེ་པོ་ཅིག་དགོས་ཡ་དེ། ད་ང་ཚོ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ད་བཀའ་སློབ་དུ་མ་འདུག་བྱས་བཞིན་ཕེབས་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་ཚོའི་ནང་ལ་ཡ་གནད་དོན་གལ་ཆེ་གཅིག་ད་གནད་དོན་འདི་དང་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གི། ད་དཔེར་ན་ཆ་བཞག་ན་བསླབ་པ་སློབ་གཉེར་དེ་ཚོ་ཡར་རྒྱས་བཏང་ཡ། ཨ་ནི་ད་ག་ནང་བཞིན་ད་ཅིག་དགེ་འདུན་པའི་མ་གི་གདན་ས་གྲྭ་ཚང་འདི་ཚོའི་ནང་ལ་ཡ་ཅིག་ཆོས་ཁྲིམས་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཅིག་སྤུས་དག་རུ་བཏང་ཡ། ཡར་རྒྱས་བཏང་ཡ། ད་དེ་ཚོའི་ཐོག་ལ་ཡ་ག་རེ་དགའ་ཅི་ལེགས་ད་དེ་དེ་བ་གནང་ཡ་འདྲ་པོ་ག་རེ་ཡོད་ད་ཟེར་བཞིན་ད་ང་ཚོ་དེ་ང་ཚོ་ད་གིན་རིས་མེད་ཆོས་སྡེ་ཚང་མས་ཀྱི་ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ད་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ཡིན་དུས་ཙམ་པ་ལ་ཡ་དེ་གལ་ཆེན་པོ་བརྩིས་གནང་གི་ཡོད་དུས་ཙམ་པ་ད་དེ་ཚོའི་ནང་ལ་མང་ཆེ་གྲོས་གཞི་རྐང་འདྲ་པོ་དེ་དེ་འདྲས་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ལ་ཡ་ད་སྐབས་སུ་བབས་པའི་གི་ཅིག་གནད་དོན་ང་ཚོ་ཅིག་ཆོས་ཕྱོགས་དང་འབྲེལ་བའི་གི་ཨ་ནི་གནད་དོན་གལ་ཆེན་པོ་དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཆགས་ར་ཡིན་ན་བྱུང་བ་ཡིན་ན་འདི་ཚོའི་ཐོག་ལ་ཡ་ད་ཅིག་ཡང་གནང་ཕྱོགས་དེ་ཚོ་ང་ཚོ་ཆོས་ཚོགས་དེའི་ཐོག་ནས་ང་ཚོ་ལམ་སྟོན་ཞུ་དགོས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཆོས་ཚོགས་འདི་ནང་ལ་མང་ཆེ་འདྲ་ད་ཅིག་གྲོས་གཞི་གལ་ཆེ་འདྲ་དེ་འདྲས་ཆགས་ཡོད་རེད། དེ་ནས་རྣམ་པ་ཚོ་འདི་དེ་གི་ལས་རིམ་མ་གསལ་བསྒྲགས་གནང་བ་དེ་ནང་ལ་ཡ་དཔེར་ན། ཚོགས་ཆུང་ད་ག་ད་ཚོགས་འདུ་སོ་སོ་ནང་ལ་ཡ་ད་གཙོ་སྐྱོང་གནང་མཁན་མང་ཆེ་དེ་ད་ཅིག་གི་བླ་ཆེན་ཁག་གི་སྐུ་ཚབ་རྣམ་པས་ཀྱི་གཙོ་སྐྱོང་གནང་ཡ་ད་དེ་འདྲས་བཟོས་གནང་ཤག། དེ་གཅིག་བྱས་ན་ཚོགས་ཆེན་སྔོན་མ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཅིག་ནང་ལ་ཡ་ཅིག་གི་བླ་ཆེན་རྣམ་པ་ཚོགས་འདུ་ལ་ཞུགས་མ་དགོས་བྱས་ད་ཅིག་གི་དེ་མིན་གྱི་ད་སྐུ་ཚབ་རྣམ་པ་དང་དེ་ཚོ་གོ་བསྡུར་གནང་ནས་ད་ཅིག་ལས་དོན་བྱེད་ཕྱོགས་དེ་ལ་གོ་བསྡུར་གནང་ན་ཡག་ག་ཡོང་གི་རེད་དེ་འདྲས་ཅིག་བཀའ་སློབ་ཅིག་ཕེབས་ཤག། དེའི་དགོངས་དོན་གཞིར་བཟུང་དེ་ནས་དེ་རིང་གི་རྣམ་པ་ཚོས་ཅིག་ཚོགས་འདུའི་སྒྲོམ་གཞི་དེ་དེ་འདྲས་བཟོས་གནང་བ་ཡིན་ན་ཡང་ཁོ་ཅིག་གི་ཚོགས་འདུ་ཁོ་རང་ཅིག་ལྷུག་པོ་དང་གསང་པོ་ཡོང་ཡས་ཀྱི་དགོངས་པ་བཞེས་ནས་དེའི་ཚོགས་འདུའི་སྒྲོམ་གཞི་དེ་འདྲས་བཟོས་གནང་ཡིན་ན། ད་ད་གིན་ངས་ཞུས་ནང་བཞིན་གཙོ་བོ་ད་གིན་ང་ཚོ་ཚོགས་ཆེན་འདི་ཚོའི་ཐོག་ལ་ཡ་ད་ཆོས་འབྲེལ་གྱི་དེ་དེ་བ་བྱེད་སྒོ་རྣམ་གསུམ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐབས་དང་དུས་ལ་བཀའ་སློབ་ག་རེ་ཕེབས་ཀྱི་འདུག་དེ་ཚོ་ང་ཚོ་གྲོས་གཞི་གི་ཕོ་གཙོ་བོ་ལ་ཡ་བཞག་གི་ཡོད་རེད། ད་ལྟ་ད་ཅིག་ད་ལྟ་ད་ཆོས་ལུགས་སོ་སོའི་གི་ད་ད་ལྟ་ཅིག་དབུ་ཁྲིད་རྣམ་པ་ད་ཅིག་འཐུས་མི་རྣམ་པའི་གི་ད་ལྟ་ཚོགས་འདུ་གཙོ་སྐྱོང་གནང་ཡ་དེ་ཡང་ཨ་ནི་ཕྱི་ལོ་2011་ལོ་གི་ཚོགས་ཆེན་ཐེངས་11་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲའི་ཅིག་དགོངས་འཆར་ང་ཚོ་ལ་བཀའ་ཕེབས་ཡོད་རེད། ད་འདི་བླ་ཆེན་རྣམ་པ་ཚོས་ཀྱི་ཨ་ནི་ཚོགས་འདུ་ལ་ཡང་འདུག་བྱས་བཞིན་ནས་ཀྱི་ཞུ་ནས་ཀྱི་ཨ་ནི་ཚོགས་འདུ་དབུ་སྐྱོང་གནང་མི་འོ་ཅིག་ཨ་ནི་ཚོགས་འདུའི་གི་བ་གའི་ཚོགས་མགོན་ད་དབུ་འབྱེད་ཚོགས་མགོན་བཟོ་འདྲ་ཅིག་ལ་ཕེབས་ནས་ཨ་ནི་དེ་ཡང་ཅིག་ཕྱོགས་སྟོན་གྱི་བཀའ་སློབ་འདྲ་ཅིག་མར་འདུག་བྱས་བཞིན་གྱི་གནང་བྱས་ཨ་ནི་འདིའི་རྗེས་ལ་ཡང་ཨ་ནི་ཅིག་ད་ཅིག་རིས་མེད་ཨ་ནི་ང་ཚོ་དེ་ཡང་ད། ཆོས་ལུགས་ཁག་ཆོས་བརྒྱུད་ཁག་གི་ཨ་ནི་ཅིག་དེ་དེ་བ་མཁན་པོ་རེད། ད་དེ་དེ་བ་ཅིག་བླ་སྤྲུལ་རེད། སློབ་དཔོན་རེད། དགེ་བཤེས་རེད། ད་དེ་འདྲའི་དུ་མ་ཅིག་འདུག་སེ་ཕེབས་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་ཅིག་ད་ང་ཚོ་ཡར་རྒན་རིམ་ལྟར་བྱས་ནས་ཨ་ནི་ཁོ་རང་ཚོ་རེས་མོས་བྱས་ནས་ད་ཉི་མ་རེ་རེ་གི་ཨ་ནི་ད་ཅིག་ད་ལྟ་ཆོས་ལུགས་བྱེ་བྲག་ཅིག་གི་ཨ་ནི་མཁན་པོ་ཡིན་ནའི་རེད། ད་ཅིག་སློབ་དཔོན་ཡིན་ནའི་རེད། དགེ་བཤེས་ཡིན་ནའི་ད་དེ་འདྲས་ཅིག་གི་ཨ་ནི་གྲོས་གཞི་ད་ལྟ་གཏན་ལ་ཕབ་པའི་གྲོས་གཞི་བྱེ་བྲག་ད་གཉིས་གསུམ་འདི་གས་འདི་གས་ཨ་ནི་ཚོགས་འདུ་རེས་མོས་འདུག་བྱས་བྱས་ནས་གཙོ་སྐྱོང་གནང་བྱས་བྱས་ནས་འདི་ང་ཚོས་ད་མདོར་བསྡུས་ཞུས་པ་འདི་བཀའ་སློབ་རང་གི་དགོངས་དོན། ད་ག་འདྲ་འགྱུར་བ་གསར་པ་རེད། ལ་རེད། འགྱུར་བ་དེ་འདྲས་ཅིག་ང་ཚོས་བཏོན་པ་ཡིན། ཨ་ནི་ད་རེས་ཀྱི་འདི་ ཚོགས་འདུའི་ཐོག་ལ་བྱས་པ་ཡིན་ན་ད་སང་ཉིན་ད་གིན་ཞུས་ནང་བཞིན་རེད། ད་སང་ཉིན་ཚོགས་འདུ་དབུ་འཛུགས་རེད། དབུ་འབྱེད་རེད། དེའི་མཛད་སྒོའི་ཐོག་ལ་ཡ་ཨ་ནི་ཀླུ་ཆེན་དབུ་ཁྲིད་བླ་ཆེན་ད་ལྟ་དངོས་སུ་དེ་ཡ་ཁོ་རང་ཚོ་བརྒྱད་འདུག་བྱས་ཤིང་ཆིབས་བསྒྱུར་གནང་ཐུབ་པ་བྱུང་ཡོད་རེད། གཉིས་དེ་ད་ལྟ་སྐུ་ཚབ་དེ་བྱས། ཨ་ནི་དེ་ནས་ད་སང་ཉིན་དེ་གྱད་ཀྱི་ང་ཚོ་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་ཨ་ནི་ཕྱོགས་ཐོན་གྱི་ད་མི་ཚོགས་འདུའི་ཐོག་ལ་ཡ་ཅིག་ད་ཅིག་ཚོགས་འདུ་དེ་ཡག་པོ་ཅིག་ཡོང་ཡག་ཅིག་དང་ཁོ་ཅིག་དོན་འབྲས་ལྡན་པ་ཅིག་ཡོང་ཡག་ཐོག་ལ་ཡ་ཨ་ནི་ང་ཚོས་དེ་འདྲས་ཅིག་བཀའ་སློབ་གནང་ཡག་གི་དེ་འདྲས་ཅིག་ལས་རིམ་ཅིག་ཡོད། འདི་ཚོ་བཀའ་སློབ་ཕེབས་ཡག་གི་འདུག་ཟེར་རེ་བ་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་སང་ཉིན་ཚོགས་མགོན་གྱི་མཛད་རིམ་འདི་ཚར་བའི་རྗེས་ལ་ཡ་ཨ་ནི་དམིགས་བསལ་ལ་ཚོགས་འདུ་ལ་ཡ་ཕེབས་མ་དགོས་བྱས། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ངས་ཞུས་པ་ནང་བཞིན་ཨ་ནི་དེ་སོ་སོའི་གི་དེ་དེ་བ་སློབ་དཔོན་མཁན་པོ་ད་དགེ་བཤེས་དེ་ཚོ་རྒན་གྲས་རྣམ་པ་ཚོས་ཚོགས་འདུ་དབུ་སྐྱོང་གནང་བཞིན་འདུག་ཟེར་ཡ་ཡིན། ཨ་ནི་ཚོགས་འདུའི་ནང་ལ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་བཀའ་སློབ་གནང་ཡས་དང་དེ་འདྲའི་གི་མཛད་འཆར་ཡོད་པས་ན་ག་འདྲས་ན། དེ་ཡོད་ལ། ད་ཁ་སང་ག་ཞུ་དགོས་རེད་པས། ད་ལྟ་ཕྱི་ཚེས་20ཐམ་པའི་གི་ཉིན་གུང་རྒྱབ་ལ་ཡ་ཨ་ནི་ཆིབས་བསྒྱུར་འདུག་ཟེར་ཡ་གསལ་འདེབས་ཞུས་བྱས་ད་ནི་མོ་འདུག་ཟེར་བཀའ་འཁྲོལ་ཐོབ་བསྡད་ཡོད། ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་ད་ལྟ་བླ་ཆེན་དེ་ཚོ་ཚང་མ་དབུ་བཞུགས་ཐོག་ལ་ཡ་ཨ་ནི་ཆོས་རིག་བཀའ་བློན་གྱི་ཐོག་ནས་གཙོ་སྐྱོང་གནང་བཞིན་ད་ང་ཚོ་གྲོས་གཞི་ད་ལྟའི་ཆ་དེ་རིང་ཚོགས་འདུ་འདིའི་ཐོག་ལ་ཡ་གཏན་ལ་ཕབ་པའི་ད་གྲོས་གཞི་དོན་ཚན་10ཙམ་ཡོད། འདིའི་ཐོག་ལ་ཡ་ད་ལྟ་ཅིག་ཚོགས་བཅར་བའི་ཁྲོད་ནས་ཡང་གྲོས་གཞི་ཅིག་ད་ལྟ་སྐབས་སུ་བབས་པའི་གི་གྲོས་གཞི་དེ་འདྲའི་གསར་པ་ཡང་ཅིག་དམིགས་བསལ་ཅན་དེ་འདྲའི་གཏན་འབེབས་གནང་དགོས་ཀྱི་ཡོད་ན་དེ་ཚོ་ཐིག་པའི་ད་དེ་གས་དེ་གྲོས་ཆོད་དེ་གས་དེ་རགས་ཟིན་ཅིག་ང་ཚོ་ཚོགས་འདུའི་ཐོག་ནས་ཉིན་རེ་ཉིན་རེ་རགས་ཟིན་ཅིག་ཁོ་གཏན་ལ་ཕབ་ནས་འདུག་སེ་ཡོང་གི་རེད། ཨ་ནི་མཐའ་མའི་གི་ད་ང་ཚོ་གྲོས་ཆོད་གཏན་ལ་ཕབ་པའི་སྐབས་ལ་ཡ་ཨ་ནི་བླ་ཆེན་འདི་ཚོ་ཚང་མ་དབུ་བཞུགས་ཡོད་པའི་ཐོག་ལ་ཨ་ནི་ཆོས་རིག་བཀའ་བློན་མཆོག་ནས་དེའི་གཙོ་སྐྱོང་གནང་བྱས་ནས་གྲོས་གཞི་དེ་གཏན་ལ་ཕབ། ཨ་ནི་དེའི་རྗེས་གྲོས་གཞི་གཏན་ལ་ཕབ་པའི་རྗེས་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་འདུག་བྱས་ནས་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་བྱས་ནས་ཨ་ནི་བླང་དོར་གྱི་འདུག་བྱས་ནས་བཀའ་སློབ། གྲོས་གཞི་གྲོས་ཆོད་དེ་ག་རེ་ག་རེ་བྱུང་ཡོད་མེད་འདི་གས་དེ་ཡང་ཨ་ནི་ཚོགས་ཐོག་ལ་ཡང་སྐུ་མདུན་ཚོགས་མགོན་དབུ་བཞུགས་ཐོག་ལ་སྙན་སེང་འདུག་བྱས་ཞུ་ཡག་གི་ལས་རིམ་འདུག་ཞུ། བྱས་ཙང་ད་ལྟ་གོང་དུ་ཁོང་འདི་གསུངས་སོང་། ད་བླ་ཆེན་བརྒྱད་དངོས་སུ་ཕེབས་ནས་ད་ག་འདྲ་བྱས་ཨ་ནི་གཞན་གཉིས་རེད་པ་ཅིག་གི་སྐུ་ཚབ། བླ་ཆེན་རེད། ད་བླ་ཆེན་གཙོ་བོ་བརྒྱད་རེད་པ། གཙོ་བོ་བརྒྱད་བྱས་ནས། བརྒྱད་ནང་ནས་ད་ལྟ་གཉིས་ཅིག་བརྒྱུད་གནང་ཐུབ་ཡོད་མ་རེད། བྱས་ཙང་བླ་ཆེན་རྣམ་པ་ད་ཚོགས་འདུར་ཕེབས་ཐུབ་མཁན་སུ་སུ་ད་འདི་ད་ལྟ་འདི་ཡོད་རེད། ག་སུ་རེད། དཔལ་བདག་ཁྲི་རིན་པོ་ཆེ། ས་སྐྱ་བདག་ཁྲི་རིན་པོ་ཆེ། དེ་ནས་ད་ལྟ་དགའ་ལྡན་ཁྲི་པ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ། དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་ཚེ་དབྱངས་རིན་པོ་ཆེ་མཆོག་ཨ་ནི་དེ་ནས་སྟག་ལུང་ཞབས་དྲུང་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་སྨན་རི་ཁྲི་འཛིན་རིན་པོ་ཆེ། བྱས་ནས་ཁོང་རྣམ་ཚོ་དྲུག་བྱས། ཨ་ནི་འདི་ག་བླ་ཆེན་ད་ལྟ་རུ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་ཚབ་དང་ཨ་ནི་ད་ལྟ་ང་ཚོ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ད་རེས་སྐུ་གཟུགས་བབས་ཐོག་ནས་ཨ་ནི་འདུག་བྱས་ཆིབས་བསྒྱུར་བཏང་ཐུབ་ཡོད་མ་རེད། བྱས་ཙང་མི་ཡིན་དུས་ཙམ་པ་ཨ་ནི་རིན་པོ་ཆེ་མཆོག་ནས་ཨ་ནི་མར་སྐུ་ཚབ་ཅིག་མར་འདུག་བྱས་ཚོགས་འདུར་མར་གཉེར་ཡོད་རེད། ཨ་ནི་ཁོང་འདུག་བྱས་ད་ལྟ་ང་ཚོ་ཀཿཐོག་ག་སོང་བ་རེད། སྐལ་བཟང་རིན་པོ་ཆེ་འདུག་བྱས་ཤིང་ཕེབས་ཡོད་རེད། ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ང་ཚོ་ད་ལྟ་ཤར་པ་ཆོས་རྗེ་རིན་པོ་ཆེ་དང་ཨ་ནི་བྱང་རྩེ་ཆོས་རྗེ་རིན་པོ་ཆེ་བཅས་ནས་ད་བླ་ཆེན་འདི་གས་དེ་ད་ལྟ་འདུག་སེ་ཚོགས་འདུ་ལ་ཕེབས་པ་དེ་གས་རེད། བྱས་ཙང་ད་རྣམ་པ་ཚོ་ཚོགས་ཆེན་འདི་ད་དེ་རིང་ཐེངས་12པ་ཆགས་པ་རེད། དེའི་གོང་ལ་ཚོགས་ཆེན་11པ་ཚོགས་པ་རེད། དེའི་གི་གྲོས་ཆོད་བཞག་པ་དེ་གས་ད་ལྟ་བར་དུ་ད་ཅིག་ལག་ལེན་བསྟར་ཐུབ་ཡོད་དམ་མེད་དེ་གས་ལ་ཏན་ཏན་ཞིབ་བཤེར་དང་དེ་འདྲས་ཏན་ཏན་གནང་དགོས་ཀྱི་རེད། ཆོས་རིག་ལས་ཁུངས་ནས་ད་རིང་གི་ཚོགས་ཆེན་འདི་ནས་ད་ཅིག་གྲུབ་འབྲས་མ་སོང་ན་ད་ཅིག་ལམ་སྟོན་དང་དེ་འདྲས་ཅིག་ག་འདྲས་ཅིག་ཡོང་ཡ་ལ་ཡ་ཐུགས་རེ་གནང་གི་ཡོད་ན། རེད་ད། ང་ཚོ་ཆོས་རིག་ལས་ཁུངས་ཀྱིས་ད་ད་ལྟ་ཅིག་ཆོས་ཚོགས་ཀྱི་གྲོས་ཆོད་འདི་གཞི་ལ་བཞག་བྱས་ཅིང་ད་ང་ཚོ་དེ་ཡ་ཅིག་གསར་གཏོད་ཞུ་བའི་ལས་གཞི་ཁག་ཅིག་དེ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་འབད་བརྩོན་འདུག་བྱས་ཞུ་བསྡད་ཀྱི་ཡོད། གཙོ་བོ་ད་གིན་ཞུས་པ་ནང་བཞིན་རེད། ཆོས་ཚོགས་ཀྱི་གྲོས་ཆོད་འདིའི་གོང་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐབས་དང་དུས་ལ་བཀའ་སློབ་ག་རེ་ཕེབས་ཀྱི་འདུག་ཆོས་ཕྱོགས་དང་འབྲེལ་བའི་བཀའ་སློབ། བྱེད་སྒོ་རྣམ་གསུམ་བཀའ་སློབ་ཁག་ཆོས་རིག་ལས་ཁུངས་ནས་འདིའི་ཐོག་ལ་ཡ་ཅིག་ཞུ་ཐུབ་ཡ་དེ་འདྲ་ག་རེ་རམ་འདེགས་ཅིག་བསྡད་དེ་བ་ཡ་ཅིག་མཉམ་ཞུགས་ཞུ་ཐུབ་ཡ་ག་རེ་ཡོད་རེད། ཆོས་རིག་ལས་ཁུངས་ཞུ་ཐུབ་ཡ་ག་རེ་ཡོད་དེ་ཚོའི་ཐོག་ལ་ང་ཚོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ཨ་ནི་ད་ག་ནང་བཞིན་ཆོས་ཚོགས་ཀྱི་གྲོས་ཆོད་དེ་ཚོ་ལ་ཡ་གཞིར་བཞག་འདུག་བྱེད་ཀྱི་ཡོད་རེད། ཨ་ནི་ད་རེས་ཚོགས་འདུ་འདིའི་ཐོག་ལ་ཡིན་ནའི་གྲོས་གཞི་དང་པོ་དེ་ད་ང་ཚོ་ཚོགས་ཆེན་ཐེངས་11པའི་སྐབས་དེ་ཡ་གྲོས་ཆོད་དོན་ཚན་18ཞིག་འདུག་གསུངས་ཡོད་རེད། དེ་ཚོ་ལག་ལེན་ག་འདྲས་ག་འདྲས་སེ་འཁེལ་ཡོད་རེད། ཨ་ནི་ལག་ལེན་འཁེལ་མ་ཐུབ་པ་ཡིན་ན་མ་ཐུབ་པའི་གི་གནད་འགག་རྒྱུ་མཚན་འདྲ་པོ་དེ་ག་པར་ཐུག་ཡོད་རེད། ད་དེ་ཚོ་ཚོགས་ཐོག་ལ་ཡང་ཨ་ནི་སྙན་སེང་དུ་ཞུ་དགོས་ཀྱི་རེད། ཨ་ནི་འདི་མ་འོངས་པ་དེ་ཚོ་ཡང་ཅིག་ལག་ལེན་འཁེལ་བའི་རིགས་དེ་ཚོ་ འདིའི་ཐོག་ལ་འདི་ཟབ་ཏུ་བཏང་ཡ་ཡོད་པ་ཡིན་ན་ཚོགས་ཆེན་འདིའི་ཐོག་ནས་བཀའ་སློབ་ཕེབས་ཡ་གཅིག་ཨ་ནི་ལག་ལེན་འཁེལ་མ་འཁེལ་བའི་རིགས་འདི་ལ་ཡང་གཅིག་ཐབས་སྒོ་འདྲ་པོ་གསར་པ་འདྲ་པོ་ག་རེ་དེ་བ་ཡ་གཅིག་འཚོལ་ཡ་ཡོད་དང་དེ་ཚོའི་བཀའ་སློབ་ཕན་ཐོགས་ཁ་པོ་རེད་བསམ་གྱི་འདུག་དེ་ནས་དགོངས་ད་ཚོགས་ཆེན་གྲུབ་པའི་རྗེས་དེ་ལ་ཡ་ཨ་ནི་ད་བརྟན་བཞུགས་རྒྱས་པ་འདུག་ཅེས་ཕུལ་གནང་ཡ་རེད། བརྟན་བཞུགས་རྒྱས་པ་དེ་སྐབས་ལ་ཡ་བླ་ཆེན་ཚང་མ་དེ་དབུ་བཞུགས་ལ་ཡ་བཞུགས་གདན་འཇགས་གནང་གི་ཡོད་པས་ན་ག་འདྲ་ཡིན་ན། རེད། ད་ད་ལྟ་བརྟན་བཞུགས་ཀྱི་ཙམ་དུ་མ་ཟད་པའི་ད་ལྟ་ང་ཚོའི་གི་ལས་རིམ་ནང་ལ་ཡ་ད་ད་ལྟ་དེ་ད་གིན་ཞུས་པ་ནང་བཞིན་རེད། སྐུའི་ཚེ་སྒྲུབ་ཀྱི་ད་ལྟ་སྒྲུབ་ཞག་ད་ལྟ་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་ད་ད་ལྟ་དབུ་ཁྲིད་བླ་ཆེན་ཚོ་འདུག་བྱས་ནས་ཕེབས་ཡག་ང་ཚོ་ལས་རིམ་ཞུས་ཡོད། ཁོ་རང་ཚོ་འདུག་སེ་ཕེབས་ཡག་གི་འཆར་གཞི་འདུག་སེ་ཡོད་རེད། ཨ་ནི་བརྟན་བཞུགས་ག་ཟེར་རེད་ཡ་གི་ད་ང་ཚོ་ཆོས་ཚོགས་གྲུབ་པའི་རྗེས་ལ་ཡ་ཨ་ནི་བླ་ཆེན་རྣམ་པ་དང་ཨ་ནི་ད་ག་ནང་བཞིན་ད་གདན་ས་ཁག་ནས་ཕེབས་ག་ཟེར་དགོས་རེད། ཆོས་སྡེ་སོ་སོ་ནས་ཕེབས་པའི་གི་འཐུས་མི་སྐུ་ཚབ་རྣམ་པ་ཚང་མ་ཐམས་ཅད་ལོ་ཨ་ནི་དེ་ཡ་ཅིག་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ཅིག་རང་ལུགས་ལྟར་ཨ་ནི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་གི་ཨ་ནི་མཛད་སྒོའི་ཐོག་ལ་ཡ་ད་སྐུ་མགྲོན་ང་ཚོ་འདུག་བྱས་ནས་གདན་ཞུ་ཞུས་ཡོད་རེད། ཨ་ནི་འདི་ཚང་མ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་མཛད་སྒོའི་ནང་ལ་ཡ་འདུག་མཉམ་ཞུགས་གནང་གི་རེད་ཟེར་ཞུ་བ་ཡིན། ལགས་ལགས་སེ། སྐུ་ངོ་ད་རེས་ད་ཆོས་ཚོགས་ཀྱི་གྲ་སྒྲིག་རེད། བརྟན་བཞུགས་ཀྱི་གྲ་སྒྲིག་རེད། ཕྱག་ལས་མང་པོ་ཞེ་པོ་ཅིག་བྱས་ཐུགས་རེ་ཚ་པོ་ཡོད་དེ་ཡིན་ནའི་ད་རེས་དེ་ད་སྐུ་ལན་གྱི་ཆེད་དུ་དམིགས་བསལ་འདུག་བྱས་ནས་ཆིབས་བསྒྱུར་གནང་། ཨ་ནི་ད་དམིགས་བསལ་གྱི་ཐོག་ནས་ད་འདུག་བྱས་ཕེབས་པ་རེད། ད་བརྟན་བཞུགས་ཀྱི་ཆ་ནས་མཚོན་པ་ཡིན་ན། རྩ་བའི་མི་ད་ཡ་གཅིག་འབུལ་མཛོད་ད་ད་ག་ནང་བཞིན་ཆོ་ག་གྲ་སྒྲིག་གནང་ཡ་ད་འདི་གས་དེ་ད་ཕལ་ཆེར་ཆ་ཚང་གནང་གྲུབ་ཡོད་རེད། ད་ཡིན་ན་ཡང་ད་ཅིག་ད་ལྟ་སང་ཉིན་གནངས་ཉིན་བརྟན་བཞུགས་གྲ་སྒྲིག་གནང་ཕྱོགས་ད་དེ་ཚོའི་སྒང་ལ་རེད། ད་ནང་བཞིན་ཅིག་བརྟན་བཞུགས་ནང་ལ་མཉམ་ཞུགས་གནང་མཁན་ད་དེ་ཚོ་ད་ཅིག་རྣམ་པ་ཚོས་ད་ཅིག་མདོར་བསྡུས་རེ་གསུངས་པ་ཡིན་ན་ད་ག་འདྲ་ཡོང་བསྡད་ཀྱི་འདུག་དེ་ལ་ང་ཚོ་ལས་བགོས་ད་ང་ཚོ་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་དེ་བརྟན་བཞུགས་དང་འབྲེལ་བའི་ང་ཚོ་ཚོགས་པ་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐེབས་པའི་གི་ཚན་པ་གཉིས་ང་ཚོའི་ཐོག་ཚོགས་འདུ་སྔ་རྗེས་གནང་བྱས་ཤིང་ད་འདི་གའི་ཚང་མ་ལོ་ཁྲ་ལམ་མེ་ཡིག་ཐོག་ལ་ཕབ་ཡོད་རེད། ལགས་སེ། ཨ་ནི་ང་ཚོ་ཁ་སང་རང་དེ་དེ་བ་ཅིག་འབྲེལ་ཡོད་ལས་སྣེ་ཚང་མ་འཛོམས་བྱས་ཤིང་ཨ་ནི་དེ་ཡ་ད་ཅིག་སུས་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་ཕར་ཅིག་ངོ་རྟགས་རེ་སྤྲོད་བྱས་ཤིང་ནི་ད་ཅིག་དེ་ང་ཚོ་ད་ལྟ་ལས་ག་ཟེར་རེད། བརྟན་བཞུགས་དང་འབྲེལ་བའི་ལས་ཀ་ཚོ་ཧ་ལམ་ད་ཅིག་ ག་འདྲ་ཅིག་བརྟན་བཞུགས་ཕུལ་ཆོག་ཆོག་གི་གྲ་སྒྲིག་གནང་ ཆོག་ཆོག་ར་བཞིན་ལོ་ལ་ད་དེ་ད་ལྟ་ག་ཟེར་རེད། དེ་འབུལ་ཚན་འདི་གས་དེ་ཚང་མ་ཐམས་ཅད་ལོ་གྲ་སྒྲིག་ཨང་གསར་འདུག་བྱས་ཤིང་ནི་གྲུབ་པ་ཡིན་ཟེར་ཞིག་ཞུ་ཡ་ཡིན། ལགས་སེ། བྱས་ཙང་ད་སྐུ་ངོ་དེ་འདུག་བྱས་ཕེབས་པ་དེ་ངས་བསྐྱར་དུ་སྐུ་ངོ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་འདིར་དེ་བ་ཨ་རི་རླུང་འཕྲིན་ཐོག་ནས་དེ་རིང་འདིར་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་གྱི་སྐོར་རེད། ད་ག་ནང་བཞིན་ང་ཚོ་བརྟན་བཞུགས། ད་ག་ནང་བཞིན་ཆོས་ཚོགས་དེ་ཚོའི་སྐོར་ལ་ཡ་ང་ཚོ་རྒྱ་ཆེའི་ག་ཟེར་དགོས་རེད། རླུང་འཕྲིན་བརྙན་འཕྲིན་གཟིགས་པ་པོ་ལ་ཡ་འདུག་བྱས་ངོ་སྤྲོད་གནང་ཡག་གི་གོ་སྐབས་དེ་འདུག་གནང་བ་དེ་ཡ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ལགས་སེ། འདི་ནས་ང་ཚོ་འདི་ནས་རྡ་རམ་ས་ལ་ནས་དེ་ཞུ་ཡས་དེ་འདི་ནས་མཇུག་སྒྲིལ་བ་ཅིག་རྒྱལ་ས་ཝ་ཤིང་ཊོན་ལ་ཕར་ང་ཚོ་རྩིས་ཕུལ་གི་ཡིན། ལགས་སོ། ང་ཚོ་གོང་དུ་ང་ཚོ་གསར་འགོད་པ་ཚོ་བཀའ་མོལ་གནང་མཁན་ཆོས་རིག་བཀའ་བློན་དང་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་གོང་ས་མཆོག་གི་བརྟན་བཞུགས་བསྟར་འབུལ་དང་སྐུའི་གྱ་སྟོན་གྱི་གྲ་སྒྲིག་མི་མང་གི་དགའ་ཚོར་བཅས་ལ་ང་ཚོ་མུ་མཐུད་ནས་རྡ་རམ་ས་ལ་ནས་རྒྱང་སྲིང་ཞུ་གི་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།